ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་སྒྲ་བརྙན་གསར་འགྱུར་གཟིགས་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ང་འཆི་མེད་ཡིན། ང་སྤེན་པ་སྟོབས་རྒྱལ་ཡིན། དེ་རིང་གི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། བཙན་བྱོལ་བོད་གཞུང་མང་རྒྱལ་ཡོངས་ཚོགས་ཆེན་ཐེངས་དང་པོ་དེ་ཟླ་བ་འདིའི་སྤྱི་ཚེས་26་གཟའ་ཕུར་བུའི་སྔ་དྲོ་ཕྱག་ཚོད་9་པའི་ཐོག་ལ་རྒྱ་གར་ལྷོ་ཕྱོགས་སྦེ་ལ་ཀོ་བི་བདེ་སྐྱིད་སླར་གསོའི་གཞིས་ཆགས་ཚོགས་ཁང་ནང་ལ་དབུ་འཛུགས་གནང་ཡོད་པ་རེད། ཚོགས་ཆེན་ཐོག་ལ་བཙན་བྱོལ་བོད་གཞུང་གི་བཀའ་བློན་ཁྲི་པ་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་དང་། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་རྣམ་པ་དང་། བོད་མི་མང་སྤྱི་འཐུས་ཚོགས་གཙོ་དང་ཚོགས་གཞོན་སོགས་ཚོགས་བཅར་གནང་ཡོད་ཅིང་། ཚོགས་ཆེན་ཐོག་ལ་བཙན་བྱོལ་བོད་གཞུང་གི་བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་མཆོག་གིས་ཚོགས་ཆེན་དང་འབྲེལ་བའི་བཀའ་ཤག་གི་གསུང་བཤད་གནང་ཡོད་པ་དང་། བཀའ་བློན་ཁྲི་པ་མཆོག་ནས། ད་རེས་ཀྱི་ཚོགས་ཆེན་དེའི་ཐོག་ལ་གྲོས་གཞི་གཙོ་བོ་ཆབ་སྲིད་དང་དམངས་གཙོ་འཕེལ་རྒྱས། ཆོས་དང་རིག་གཞུང་། གཞིས་ཆགས་སྲ་བརྟན་དང་དེ་བཞིན་ཤེས་ཡོན་དང་འཕྲོད་བསྟེན། དཔལ་འབྱོར་དང་བོད་དོན་དྲིལ་བསྒྲགས་བཅས་ཀྱི་ཐོག་ལ་གྲོས་བསྡུར་གནང་རྒྱུའི་སྐོར་དང་། དེ་བཞིན་ཆབ་སྲིད་ཀྱི་ཐད་བོད་རིགས་ཡོངས་ལ་མིང་དོན་མཚུངས་པའི་དབུ་མའི་ལམ་གྱི་སྲིད་བྱུས་ཀྱི་སྒྲོམ་གཞིར་འགྱུར་བ་མེད་པའི་སྐོར་སོགས་བཀའ་སློབ་གྲུབ་མཚམས། མཛད་སྒོ་དངོས་གཞི་གྲོལ་བ་དང་། དེ་རྗེས་ཚོགས་བཅར་བ་རྣམས་ཚོགས་ཆུང་བརྒྱད་ལ་ཆ་བགོས་ཀྱིས་གྲོས་བསྡུར་གནང་རྒྱུ་ཡིན་འདུག། བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་མཆོག་གིས་ཉེ་ཆར་རྒྱ་གར་ལྷོ་ཕྱོགས་སྦེ་ལ་ཀོ་བི་ལུགས་ཟུང་བསམ་འགྲུབ་གླིང་གི་བོད་མིའི་གཞིས་སྒར་ནང་རྟེན་གཞི་བྱས་པའི་སེ་ར་བྱེས་ཀྱི་གཞི་རིམ་སློབ་གྲྭའི་མཆོད་ཁང་གསར་པ་སྟེང་ཤོད་གཉིས་དབུ་འབྱེད་གནང་ཡོད་པ་རེད། དབུ་འབྱེད་མཛད་སྒོའི་ཐོག་ལ་བཀའ་བློན་ཁྲི་པ་མཆོག་གིས་སློབ་གྲྭའི་ནང་འཆར་ཅན་སྤྱི་ཚོགས་ཚན་རིག་དང་ཚན་རིག་དང་འབྲེལ་བའི་ལེ་ཚན་གཅིག་པུ་མ་ཡིན་པར། ནང་ཆོས་ཀྱི་གཞུང་ཆེན་ཁག་གི་རྩ་བའི་ངོ་སྤྲོད་བྱེད་རྒྱུ་ཡང་སློབ་སྦྱོང་བྱེད་ཐུབ་པ་དགོས་རྒྱུ་དང་། སློབ་ཕྲུག་ཚོའི་ངོས་ནས་སློབ་སྦྱོང་བྱ་རྒྱུའི་གོ་སྐབས་བཟང་པོ་དེ་དག་ཆུད་ཟོས་སུ་མ་འགྲོ་བ་བྱེད་དགོས་རྒྱུ་གལ་ཆེན་པོ་རེད་ཅེས་གསུངས་ཡོད་པ་རེད། བོད་ནང་ལ་ཆ་བཞག་པ་ཡིན་ན། ལོ་ན་ཆུང་དུས་སྐབས་ནས་རྒྱ་ཡིག་གི་བརྒྱུད་ལམ་ཐོག་ནས་དེང་དུས་ཀྱི་སློབ་སྦྱོང་སྤྲོད་ཀྱི་ཡོད་སྟབས། ཁོང་ཚོར་ཁྱེད་རང་ཚོ་ནང་བཞིན་གོ་སྐབས་ཐོབ་ཀྱི་ཡོད་པ་མ་རེད་ཅེས་བཀའ་སློབ་སྩལ་གནང་ཡོད་པ་རེད། སེ་ར་བྱེས་ཀྱི་སློབ་གྲྭ་དེའི་ནང་ད་ལྟའི་ཆར་ལས་བྱེད་20་ཙམ་དང་སློབ་ཕྲུག་600་ལྷག་ཙམ་ཡོད་པ་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བཞུགས་སྒར་རྡ་རམ་ས་ལར་རྡོ་རྗེ་གཅོད་པའི་གསུང་ཆོས་སྩལ་གནང་མཛད་རྒྱུ་ཡིན་འདུག། ལྷོ་ཀོ་རི་ཡའི་ནང་པའི་དད་ལྡན་པ་ཚོས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྤྱི་ཟླ་8་པའི་ཚེས་28་དང་29་ཉིན་གྲངས་གཉིས་རིང་རྡོ་རྗེ་གཅོད་པའི་གསུང་ཆོས་སྩལ་གནང་མཛད་རྒྱུ་ཡིན་པ་དང་། གསུང་ཆོས་རྣམས་ཀོ་རི་ཡའི་སྐད་དང་རྒྱ་སྐད། དབྱིན་སྐད་གསུམ་གྱི་ཐོག་ནས་གསུང་སྒྱུར་ཞུ་རྒྱུ་མ་ཟད། དྲ་གནས་ཐོག་ནས་ཡང་གསུང་ཆོས་ཐད་ཀར་གསན་གཟིགས་ཐུབ་རྒྱུ་ཡིན་འདུག། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་དུ་གསུང་ཆོས་གྲུབ་པའི་རྗེས། སྤྱི་ཟླ་9་པའི་ཚེས་4་ཉིན་རྒྱ་གར་གྱི་ཁ་ཆེན་ས་གནས་ནང་ལ་འཚོགས་རྒྱུའི་འཛམ་གླིང་ཆོས་ལུགས་རང་དབང་ཚོགས་ཐེངས་33་པའི་དབུ་འབྱེད་མཛད་སྒོར་གདན་ཞུ་བཞིན་ཆིབས་བསྒྱུར་བསྐྱང་རྒྱུ་ཡིན་འདུག། བཙན་བྱོལ་བོད་གཞུང་གི་དབུས་དང་ལྷོ་ཨ་མི་རི་ཀའི་འབྲེལ་མཐུད་འགན་འཛིན་ཚེ་དབང་ཕུན་ཚོགས་ལགས་ཀྱིས་བཙན་བྱོལ་བོད་གཞུང་གི་དྲ་རྒྱའི་ནང་ལ་སྤེལ་བའི་གནས་ཚུལ་ལྟར་ན། ལྷོ་ཨ་མི་རི་ཀའི་རྒྱལ་ཁབ་བྷ་ར་ཟིལ་གྱི་རྒྱལ་སའི་ནང་རྟེན་གཞི་བྱས་པའི་ཁེག་ས་རིག་གཞུང་ཞིབ་འཇུག་ཁང་གིས་ཟླ་བ་འདིའི་ཚེས་24་ནས་29་བར་བོད་ཀྱི་འདས་པའི་ལོ་རྒྱུས་དང་བྱེ་བྲག་ཏུ་བོད་མི་རྣམས་རྒྱ་གར་དུ་བཙན་བྱོལ་ལ་འབྱོར་བའི་དངོས་བྱུང་ལོ་རྒྱུས་འཁོད་པའི་ཆེས་དཀོན་པའི་གློག་བརྙན་ཁག་ཅིག་ཡུལ་མི་ཚོར་གཟིགས་འབུལ་ཞུ་བཞིན་པ་ཡིན་པ་རེད། གློག་བརྙན་དེ་ཚོའི་ཁོངས་ནས་སྔ་ཤོས་གྲས་གཅིག་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་རྒྱལ་ས་ལྷ་སར་སྨོན་ལམ་ཆེན་མོའི་སྐབས་སུ་དགེ་བཤེས་ལྷ་རམས་པའི་ངག་རྒྱུགས་བཞེས་བཞིན་པའི་སྐོར་ཡིན་པ་དང་། བཙན་བྱོལ་བོད་མིའི་ལོ་རྒྱུས་སྐོར་གྱི་གློག་བརྙན་ཁོངས་སུ་64་ལོར་རྡོ་རྗེ་གླིང་ནང་བཟོས་པའི་བཀྲ་ཤིས་ཀྱི་འཕྲིན་ཡིག་ཞེས་པ་དང་། 65་ལོར་བཟོས་པའི་ཐག་རིང་གི་ཁྱིམ་ཞེས་པ་དང་། 64་ལོར་ཇོརྗ་པེ་ཊར་སན་གྱིས་བཟོས་པའི་བོད་ནང་འཇབ་དམག་བརྒྱབ་པ་ཞེས་སོགས་འགྲེམས་སྟོན་བྱས་པ་རེད། ཨ་མི་རི་ཀའི་མ་ཡ་མིའི་སློབ་གྲྭ་ཆེན་མོའི་ཁིང་ཞེས་པའི་དཔེ་མཛོད་ཁང་གིས་ད་ལོ་སྤྱི་ཟླ་10་པའི་ནང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ས་གནས་དེའི་ནང་ལ་ཆིབས་བསྒྱུར་བསྐྱངས་སྐབས་ཆེ་བསྟོད་ཀྱི་སླད། འཛམ་གླིང་ནང་ནས་དེབ་ཆེ་ཤོས་དེ་དཔེ་མཛོད་དེའི་ནང་འགྲེམས་སྟོན་བྱ་རྒྱུ་ཡིན་པ་དང་། དེ་མིན་དཔེ་མཛོད་དེའི་ནང་ལ་འགྲེམས་སྟོན་བྱེད་ཡས་ཀྱི་དེབ་མང་ཆེ་བ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་རྣམ་དང་། ༸གོང་ས་མཆོག་གིས་ཕྱག་བྲིས་གནང་བའི་ནང་ཆོས་དང་བྱམས་བརྩེའི་སྐོར་སོགས་ཀྱི་ཕྱག་དེབ་བསྡུ་རུབ་ཀྱིས་འགྲེམས་སྟོན་བྱ་རྒྱུ་ཡིན་པའི་སྐོར། དཔེ་མཛོད་ཁང་དེའི་བདག་གཉེར་བྱེད་མཁན་ཇེ་ནེཊ་སི་ཊོ་ཀེ་ཡིས་འགྲེལ་བརྗོད་གནང་འདུག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་ལོ་སྤྱི་ཟླ་10་པའི་ནང་ཨ་མི་རི་ཀའི་མ་ཡ་མི་ཁུལ་དུ་ཆིབས་བསྒྱུར་བསྐྱང་གི་ཡོད་པ་བཞིན། སྤྱི་ཟླ་10་པའི་ཚེས་21་ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མ་ཡ་མི་སློབ་གྲྭ་ཆེན་མོའི་ནང་ལ་དེང་དུས་འཛམ་གླིང་ནང་མིའི་རིགས་རྒྱུད་ཞེས་པའི་བརྗོད་གཞིའི་ཐོག་བཀའ་སློབ་སྩལ་གནང་མཛད་རྒྱུ་ཡིན་པ་དང་། ༸གོང་ས་མཆོག་མ་ཡ་མི་ཁུལ་དུ་ཆིབས་བསྒྱུར་བསྐྱངས་པའི་རིང་མ་ཡ་མི་སློབ་གྲྭ་ཆེན་མོའི་དཔེ་མཛོད་ཀྱིས་༸གོང་ས་མཆོག་གི་ཕྱག་དེབ་ཁག་དང་། དེ་བཞིན་འཛམ་གླིང་ནང་ནས་དེབ་ཆེ་ཤོས་འགྲེམས་སྟོན་བྱས་པ་རྣམས་ཕྱི་ཕྱོགས་སུ་རིན་པ་མི་དགོས་པར་སྟོན་རྒྱུ་ཡིན་འདུག། ཡེ་ཤུའི་བཙུན་མ་སྙན་གྲགས་ཅན་མ་དར་ཊེ་རེ་ས་དམ་པ་དེ་ཉིད་སྐུ་འཁྲུངས་ནས་དེ་རིང་མི་ལོ་ཧྲིལ་པོ་100་འཁོར་གྱི་ཡོད་པ་རེད། དེའི་ཉིན་རྒྱ་གར་ཤར་ཕྱོགས་ཀྱི་གྲོང་ཁྱེར་ཀོལ་ཀོ་ཏཱ་དང་དམ་པ་དེ་ཉིད་ཀྱིས་གསར་འཛུགས་གནང་སའི་ཆོས་ཚོགས་ཡོད་སའི་འཛམ་གླིང་གི་ས་ཁུལ་གང་སར་ཡེ་ཤུའི་བཙུན་མ་དང་ཆོས་དཔོན། ལྷག་པར་དུ་མཛེ་ནད་ཕོག་པའི་མི་མང་ཚོས་ཁོང་གི་བཀའ་དྲིན་རྗེས་དྲན་ཞུས་ཡོད་པ་རེད། འཁྲུངས་སྐར་དུས་ཆེན་དེའི་ཐོག་ ཡེ་ཤུའི་བླ་ཆེན་Pope Benedict་མཆོག་གིས་ཀྱང་གསུང་འཕྲིན་ཞིག་བསྩལ་ཡོད་པ་རེད། འཛམ་གླིང་གི་ཁྱོན་ལ་Mother Teresa་ཞེས་ཡོངས་སུ་གྲགས་པའི་ཡེ་ཤུའི་བཙུན་མ་དམ་པ་དེ་ཉིད་ཕྱི་ལོ་1910འི་ལོར་དེ་རིང་གི་ཉིན་མོར་ཤར་ཡུ་རོབ་ཀྱི་རྒྱལ་ཁབ་ཨལ་བྷ་ནི་ཡའི་ནང་སྐུ་འཁྲུངས་ཡོད་པ་དང་། ཕྱི་ལོ་1929ལོར་རྒྱ་གར་གྱི་གྲོང་ཁྱེར་ཀོལ་ཀོ་ཏའི་ནང་ཕེབས་འབྱོར་གྱིས་1948ནས་བཟུང་གྲོང་ཁྱེར་དེའི་ནང་གི་ཉམ་ཐག་མི་མང་དང་མཛེ་ནད་ཕོག་པའི་ནད་པ་ཚོར་ནད་གཡོག་རྒྱུག་ཡ་དང་རོགས་རམ་བྱེད་རྒྱུའི་ལས་འགུལ་བརྩམས་གནང་ཡོད་པ་རེད། ཁོང་གི་གཞན་ཕན་གྱི་བྱས་རྗེས་ལ་རྗེས་སུ་ཡི་རང་དང་བསྔགས་བརྗོད་ཞུ་རྒྱུའི་ཆེད་དུ་ནོ་བེལ་བྱ་དགའ་ཚོགས་ཆུང་གིས་སྙན་གྲགས་ལྡན་པའི་ནོ་བེལ་ཞི་བདེའི་གཟེངས་རྟགས་ཀྱང་ཕུལ་ཡོད་པ་རེད། དེ་རིང་གི་གསར་འགྱུར་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་ཁག་གཟིགས་པར་ཐུགས་རྗེ་ཆེ། ཕྱོགས་གཅིག་ནས་སྐུ་ཚབ་དོན་གཅོད་དང་གཞུང་ཞབས་ལས་བྱེད་ས་གནས་འགོ་འཛིན་དེ་གས་དེ་ས་ཐག་རིང་པོ་ཉེ་འགྲམ་མང་པོའི་ཚོགས་འདུ་ནང་བཅར་དགོས་བྱུང་བ་ཡིན་ན། རྡ་རམ་ས་ལའི་ལས་ཁུངས་ཁག་ལ་སུན་པས་སོ་སོའི་ལས་ཁུངས།